ཚོ་བཀྲ་ཤིས་བདེ་ལེགས། ད་འདི་ཡོད་ད། ཨ་ཡོ་སྔོན་ན་གཏོར་ཕུལ་སོགས་ད་ཅ་ལག་འདི་མར་ཚོགས་ཁྱེར་ནས་ཚེ་དཔག་མེད་དང་དེ་ལ་འདི་ངས་ཅ་ལག་མང་པོ་ཁྱེར་ཡོད་ལག་པར་འདི། ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ང་ཀརྨ་ལྷུན་གྲུབ་ཡིན། ད་ལྟར་ང་འདི་ཀལ་ག་རི་གི་ཨེར་པོར་ལ་ཡོད། ད་ལྟར་ང་འདིར་མར་འགྲོ་ནས་ཀལ་ག་རི་ནས་སེ་ཊལ་ཡིན། སེ་ཊལ་ནས་ཨ་ནི་དོ་ཧ། དོ་ཧ་ནས་ལྡི་ལི། ད་ལྟ་ཊེ་རེ་ཝལ་གནམ་གྲུ་ཊེག་སི་གསུམ་ཡོད། ཨ་ནི་ཁྱེད་རྣམ་པ་ལ་ག་ལེ་ག་ལེ་ཏིང་གི་ཏིང་གི་བྱེད་འོ། ད་ངས་སྐད་ཆེན་པོ་རྒྱག་གི་མེད། གང་ཡིན་ཟེར་ན་འདི་མི་མང་པོ་དཔེ་ལས་འདི་ཤར་བ། ཨ་ནི་མི་མང་པོ་འདུག་ཡག་པོ་མི་འདུག་ར། འདི་གི་ངེད་ཀྱིས་ད་ག་འདྲ་ག་འདྲ་འགྲོ་དགོས་མེད། ངས་འདི་ག་ལ་བལྟས་བྱས། ག་འདྲ་འདུག་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཀལ་ག་རི་ནས་རྒྱ་གར་མ་འོངས་པ་ཕེབས་མཁན་ཚོ་ལ་ཡ་གནམ་གྲུ་འགྲོ་སྟངས་སྐོར་ལ་ངས་ཞུ་ཡ་ཡིན། ཨ་ནི་ཡ་འདི་སྐོར་ལ་ཡ་ནི་ཅ་ལག་དེ་ཚོ་ག་རེ་ག་རེ་འཁྱེར་ཆོག་ཡོད་མེད་འདི་ང་རྗེས་ལ་མུ་མཐུད་ནས་ཞུ་གི་ཡིན། ལྷན་རྒྱས་ཚོ་ཚང་མ་ལ་གཟིགས་གཟིགས་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་ཆེ། སེ་ཊལ་གྱི་ཨེར་པོར་སླེབས་སོང་། སེ་ཊལ་ཨེར་པོར་ནས་ཨ་ནི་ཡ་སེ་ཊལ་ཨེར་པོར་དེ་ཊ꯭རན་སིཊ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་གཟབ་གཟབ་མ་བྱས་ན། དེ་ངས་ད་ལྟ་ཡང་ཅིག་ང་རང་ཤེས་ཀྱི་ཡོད་མ་རེད། ཨ་ནི་ཡང་ཅིག་གཞན་དག་གསར་པ་ཡོང་མཁན་ཚོ་ལ་ཡང་དཀའ་ངལ་སྤྲད་མི་སྲིད་པ་མ་རེད། དེའི་ཐོག་ནས་ཡང་ངས་ཁྱེད་རང་ཚོ་ལ་ཡང་ཞུ་འདོད་བྱུང་སོང་། ཨ་ནི་དེ་ད་ལྟ་དེ་ཀལ་ག་རི་ནས་ང་ཚོ་ཀལ་ག་རི་སླེབས་རྒྱུ་རེད། ཡང་ཁ་ཤས་ཝེན་ཀུ་ཝར་དེ་ཚོ་ནས་སེ་ཊལ་ལ་མར་ཡོང་ནས་ཨ་ནི་ཏ་ཧོ་གནམ་གྲུ་ལེན་གྱི་ཡོད་ན། ཏ་ཧོ་ཟེར་ཞིག་འདུག་ས་ཆ་དེ་ཁ་ཆེ་ལུང་པ་ཆེ། འོ་དེ་གནམ་གྲུ་དེ་ལེན་གྱི་ཡོད་ན། ཨ་ནི་ཊ꯭རན་སིཊ་དེ་འགྲོ་དགོས་འདུག་ཨ། ད་ལྟ་ངས་འདི་རྙེད་དེ་ག་འདི་ཨ་ལ་སི་ཀ་ག་ཅིག་རེད་འགྲོ་ཕ་ལའིཊ་དེ། ཨ་ནི་འདི་མར་བབས་ཚར་བ་དང་ཨ་ནི་ཊར་མི་ནལ་གཞན་དག་འགྲོ་དུས་ཊར་མི་ནལ་དེ་དཔེ་ཊེན་ལ་ཡར་མར་མང་པོ་དཔེ་འགྲོ་དགོས་འདུག་རོ། དེ་གི་འདི་ཡག་པོ་ཅིག་ཧ་མ་གོ་ན་ཡང་དུས་ཚོད་ཞེ་དྲག་མེད་ན་འདི་དཀའ་ངལ་སྤྲད་སྲིད་ཀྱི་རེད། དེ་བྱས་ནས་ངས་ཀྱི་ཁྱེད་རང་ཚོ་ལ་ཡང་ཞུ་འདོད་བྱུང་སོང་། ཨ་ནི་འདི་ནང་ལ་ཡང་ངས་ཀྱི་ཕར་ཚུར་ངས་མེབ་ཅིག་པར་བརྒྱབ་བྱས་ཡོད་རོ། མེབ་དེ་ངས་རྗེས་ལ་ཞུ་དགོས། འདི་ན་བསྟན་དགོས་རོ། ཨ་ནི་སྤྱིར་བཏང་གི་ད་ལྟ་ང་ཚོ་ཕ་ནས་ཡོང་དུས་ཙམ་པ་ནས་ཨེར་པོར་དེ་མར་བབས་དུས་ཙམ་པ་དེ་ག་རེ་ཊར་མི་ནལ་དཔེ་ཀོམ་པི་ལི་ཀེ་ཊེཌ་ཨེར་པོར་རེད་ཤག་ཨ་ནི་ཨེག་སི་ཀ་ལེ་ཊར་མར་བབས་དགོས་འདུག་དང་པོ་དེ་གནམ་གྲུ་ནས་ཡར་མར་ཐོན་པ་དང་ཡར་འཛུལ་དུས་ཙམ་པ་ནས་རའིཊ་ཕྱོགས་ལ་མ་འགྲོ་ལེཕ་ཕྱོགས་ལ་ཕར་འགྲོ། ཕར་འགྲོ་བ་དང་ལམ་སང་ཨེག་སི་ཀ་ལེ་ཊར་འདི་གི་འདུག་དེ་ཨེག་སི་ཀ་ལེ་ཊར་མར་འགྲོ་སོང་ན་འོག་ལ་ཊེན་འདི་འགྲོ་གི་འདུག་ཊར་མི་ནལ་ཊེན་ཅན་ཅིག་ཡིན། འདི་ནས་འཛུལ་ནས་རེད་བ། འདི་འཛུལ་དུས་ཙམ་པ་ནས་འདི་ནས་འདི་ལེན་དགོས་འདུག་ག་ལ་བ། D ལེན་དགོས་འདུག་རེད་བ་དང་པོ། ཨ་ནི་C ནས་D འགྲོ། D ནས་མར་ཡོང་ནས་S ལ་མར་ཡོང་དགོས་འདུག་རེད་བ། S དེ་ཨ་ནི་ག་རེ་ག་རེ་སའུཐ་ཕྱོགས་ལ་ཕུད་པའི་ཤ་ཡ་ལོ་ཊེག་དང་གི་རིན་ཊེག་བུ་ལུ་ཊེག་འདུག་རེད་བ། ཨ་ནི་ཡ་ལོ་ཊེག་གི་ཊེན་ལ་འཛུལ་དགོས་འདུག་འདི་འཛུལ་ནས་ཤར་རྒྱག་མར་ཨེན་S ནས་མར་B བར་དུ་འགྲོ་དགོས་འདུག་ཨ་ནི་B ལ་མ་སླེབས་ན་ཨ་ནི་གཞི་ནས་S དེ་སླེབས་ཀྱི་འདུག་རེད་བ། ཨ་ནི་S དེ་ཡ་སི་ཊེ་ཤན་དེ་སླེབས་ཚར་ན་ཨ་ནི་ཡ་ཨེག་སི་ཀ་ལེ་ཊར་ཡར་འཛེགས་པ་དང་ལམ་སང་དེ་ཏག་སེ་སླེབས་ཀྱི་འདུག་རེད་བ། དེ་བྱས་ནས་ངས་འདི་ག་ཞུ་འདོད་སོང་ན་ཡང་ཀལ་ག་རི་དང་དེ་འདྲས་ནས་ཡང་ཅིག་དོ་ཧ་དང་སེན་ཊྲལ་ འདི་སེ་ཊལ་ནས་ཕར་ཊྲན་སིཊ་བརྗེ་པོ་རྒྱག་སྐབས་དུས་ཙམ་པ་དུས་ཚོད་ཞེ་དྲག་མེད་ན་འདི་གལ་ཆེན་པོ་དཔེ་ཆགས་སོང་། འདི་གལ་ཆེན་པོ་མཐོང་སོང་ར། ད་ང་རང་ད་ལམ་སང་ང་རང་ཡང་འདི་བྱེད་ཀྱི་ཡོད་ར། ནམ་རྒྱུན་ག་དུས་ནས་གནམ་གྲུའི་ནང་འགྲོ་དུས་ཙམ་པ་ནས་ཨ་ནི་ང་ཚོ་རྒྱ་གར་འགྲོ་མཁན་ཡོད་དུས་ཙམ་པ་ནས་ལམ་སང་ནང་ལོགས་འགྲོ་མཁན་སུ་རེད་འདུག་རྒྱ་གར་རེད་འདུག་ལྟ་གི་ཡོད་ར། རྒྱ་གར་མང་པོ་འདུག་ན་རྒྱ་གར་དུ་མཉམ་དུ་རྒྱ་གར་ག་འདྲའི་འགྲོ་གི་འདུག་ལྟ་ར། རྒྱ་གར་ཤེས་ཀྱི་མི་འདུག་ན་ཨ་ནི་འདི་ན་ནང་ལོགས་ལ་པོར་ཊར་དེ་འདྲ་འདུག་བ། མི་རྒྱ་གར་ཁྱེར་མཁན་ཕར་ཚུར་ཁྲིད་མཁན་ཨེར་པོར་ལ་དེ་ཚོ་ལ་སྐད་ཆ་དྲིས་དང་། དེ་ཚོ་ལམ་སང་ཟླ་འོག་གི་འདི་གེཊ་འདི་ག་པར་ལབ་དང་ལམ་སང་ཁོ་ཚོས་ཀྱི་ལབ་ཀྱི་འདུག་ར། ཨ་ནི་ཁོ་ཚོས་ལབ་ན་འགྲིག་གི་མི་འདུག་ཡང་འདི་ག་ཟེར་ན་གེཊ་ཊུ་གེཊ་འགྲོ་དགོས་འདུག་གེཊ་ཊུ་གེཊ་མ་ད་འདི་ཊེན་ནང་ཡར་མར་འགྲོ་དགོས་འདུག་ར། འདི་བྱས་ན་ཡང་འདི་ཧ་མ་གོ་བ་འདི་གཟབ་གཟབ་མ་བྱས་ན་འོང་འདི་དཔེ་ཀོམ་པི་ལི་ཀེ་ཊེཌ་འདུག་ལབ་ཡ་ཡིན། ཨ་ནི་ངས་དེ་ནས་མར་མུ་མཐུད་ནས་མར་བསྟན་རོགས་སྟོན་ཆོག་པ་བྱེད་རོགས། ད་ལྟ་ང་སེ་ཊལ་བསྡད་ཡོད། སེ་ཊལ་ལ་ད་ཆུ་ཚོད་གནམ་གྲུ་ང་ནམ་རྒྱུན་ནས་ག་དུས་ལེཊ་ལ་གོ་མྱོང་ར། ད་རེས་ད་ཆུ་ཚོད་ཕྱེད་ཀ་སྔོན་སླེབས་ལ་ང་ལ་ཧོན་ད་ཟེར་ར་སེ་ཊལ། ཨ་ནི་ཡག་པོ་བྱུང་ཟེར་ནས་ཁ་ནང་ལོགས་ལ་སབ་ཝེ་ཡར་མར་མང་པོ་འགྲོ་ཡ་འདུག་ར། དེ་ཚོ་ཡར་མར་ཅིག་ཏག་ཏག་རེད་སོང་ར། ཨ་ནི་ད་ད་ལྟ་ང་གེཊ་ལ་སྒུག་བསྡད་ཡོད། ཨ་ནི་ཆུ་ཚོད་5་དང་ག་ཚོད་ཅིག་རེད་ཤག་ར་ཊའི་མིང་ཕ་ལའིཊ་དེ། འདི་ནས་ད་ཧོ་འགྲོ་ཡ་རེད། ད་ཧོ་དེ་ཆུ་ཚོད་14་དེ་ས་ད་ཕ་ལའིཊ་རེད། དེ་ནས་ཕར་འགྲོ་ཡ་དེ་དེ་ཐག་རིང་པོ་ཡོད་རེད་ར། ཨ་ནི་ད་ཧོ་སླེབས་དུས་ཡང་ངས་ཅིག་བསྟན་དགོས། ད་ལྟ་ང་སེ་ཊལ་སླེབས་སོང་། ཨ་ནི་གཟིགས་གཟིགས་རོགས་གནང་རོགས་གནང་ཞུ་ཡ་ཡིན། གི་ཨེར་པོར་རེད་ཟེར་རོ། དོ་ཧ་སླེབས་སོང་། དོ་ཧ་ནས་དེ་དེ་ལ་ཡང་མང་པོ་ཞེ་པོ་ཅིག་བྱེད་དགོས་འདུག་ཅ་ལག་དེ་པུ་ར་སྔོག་རོགས་རྒྱག་གི་འདུག་ཨ་ནི་ད་འདི་ནས་ད་ལྟ་ང་ཚོ་གི་དེ་ལྡི་ལི་གི་གནམ་གྲུ་ཕ་ལའིཊ་དེ་ཌི་པར་ཅར་དེ་མཉམ་དུ་དུས་ཚོད་ཞེ་དྲག་མི་འདུག་དེ་འདི་གི་མཉམ་དུ་བྱེད་དུས་ཚོད་མི་འདུག་མགྱོགས་པོ་མགྱོགས་པོ་བྱེད་དགོས་འདུག་ལས་ཀ་ཚར་མཉམ་དུ་མཉམ་དུ་འགྲོ་དགོས་འདུག་ང་རོགས་པ་རྒྱ་གར་ཞིག་ཐུག་ས་ཁོང་ང་མཉམ་དུ་འགྲོ་གི་ཡོད། ཡང་ན་གཅིག་པ་འགྲོ་ས་ཡིན་ན་ཕར་ཚུར་སྐད་ཆ་བཤད་ཟེར་ན་ལམ་ཁ་ཡག་ཉེ་གི་འདུག་ད་ལྟ་དོ་ཧ་ནས་ད་ལྟ་ར་ཡར་འཕུར་རེད། ད་ལྡི་ལི་འགྲོ་ཡག་གི་གནམ་གྲུ་ཆུ་ཚོད་3་དང་ཕྱེད་ཀ་འགྲོ་ཡག་འདུག་ཨ་ནི་བསྡད་ས་དེ་དཀྱིལ་ལ་ཁེལ་སོང་། ཨ་ནི་ཊེག་ཨོཕ་དང་དེ་བྱེད་ཡག་དེ་ར་མི་འདུག་ཁྱད་པར་མི་འདུག་ཨ་ནི་མོ་གནམ་གྲུ་ཡག་པོ་འདུག་བསྡད་ས་དཀྱིལ་ལ་ནི་ཁྱད་དཀའ་ངལ་མི་འདུག་ཨ་ནི་དོ་ཧ་ནས་ནིའུ་ལྡི་ལི་ལ་ཆུ་ཚོད་3་མ་ཞིག་འགྲོ་དགོས་འདུག་གསུམ་དང་ཕྱེད་ཀ་འདུག་ལམ་སང་ཆུ་ཚོད་3་དང་སྐར་མ་7་ནས་འོ་དེ་ཁ་ལག་ཡག་པོ་འདུག་དེ་ཅི་ཀན་ས་ལ་རྒྱ་གར་པི་ཅེ་ཞིག་དང་ཁ་ལག་ཞིག་ཟེར། ད་ལྡི་ལི་སླེབས་འགྲོ་འདུག་འདི་རེད། ད་ཡིན་མིན་ད་སེ་རྒྱ་གར་སླེབས་སོང་མ་གི་མ་ཧོ། ད་རྒྱ་གར་སླེབས་སོང་། རྒྱ་གར་སླེབས་དུས་རྒྱ་གར་འཕགས་པའི་ཡུལ་དྲན་གྱི་འདུག་ལ་སྐྱབས་ཆེ། དཔེ་བྱིན་རླབས་ཆེན་པོ་རེད་བ། རྒྱ་གར་ཟེར་བཀའ་དྲིན་ཆེན་པོ་རེད། ངེད་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རྒྱ་གར་ཨིན་ཊར་ནེ་ཤ་ནལ་ཨེར་པོར་སླེབས་སོང་། བདེ་པོ་ཐོག་ནས་འབྱོར་སོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡོད། འདི་ཨི་མི་གི་རེ་ཤན་གྱི་ས་ཆ་སླེབས་འགྲོ་འདུག་དགའ་པོ་བྱུང་སོང་། ད་དེ་བྷས་པུ་ར་དེ་བཀག་བྱས་འདུག་ཧི་མ་ཅལ་བྷས། པ་ལམ་པུར། པ་ལམ་པུར་བྷས་སི་ཊེ་ཤན། སྒེར་པ་དེ་ཚོ་ལ་མིང་སྦྱར་མི་འདུག་སིམ་ལ་རེད་ཤག་ཞུ་བ་ཞིག་ལ། ད་མོ་ར་འགྲོ་གི་ལ་ཡོད་པ་ལ་སྐད་རྒྱག་གི་ལ། དེ་འདྲ་རེད། ད་ད་ལྟ་གནམ་གཤིས་ད་ཨོ་སི་འདུག་ད། སེམས་པ་ཞེ་དྲག་མི་འདུག་རེད། ཏིས་ཏིས་གྲང་མོ་འདུག་ཨ་ནི་མི་ཚང་མ་ལ་ད་ཡར་འགྲོ་བ་འདི་ཁ་ལག་ཟ་ཡི་ཞིག་ད་ཚང་མ་ག་རེ་ཡིན་ན་བསམ། ད་དེ་ལམ་ཁ་ཁ་ལག་ཟ་ས་དེ་སླེབས་སོང་། ཁ་ལག་ཟ་ཞིག་ཟ་ཡ་ཞིག་དེ་འདྲ་ཞིག་ས་རེད། ད་ཞེས་ཞིག་རོ། ཇ་འཐུང་བ་བཀག་སོང་། ཞོགས་པའི་སྔ་པོ་ཆུ་ཚོད་5་པ་རེད་ཤག་ཇ་འཐུང་གི་རེད། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་རང་ལ་བེ་རི་ཡར་སླེབས་ཡིན། ཨ་ནི་གོ་ཐོས་ལམ་འགྲོ་ཞིག་འབྱོར་སོང་། ཨ་ནི་དཔེ་སྐྱིད་པོ་འདུག་བེ་རི་གནམ་གཤིས་ཡག་པོ་འདུག་རེད་བ། ཨ་ནི་ད་གཉིད་ཀྱི་ཏིས་དཀའ་ལས་འཕྲད་སོང་། གཞན་སྐྱིད་པོ་ར་བྱུང་སོང་། ལམ་ཁ་ལ་ཁྱེད་དཀའ་ངལ་འཕྲད་མ་སོང་། ངས་ད་ད་རེས་ངས་ཀྱི་དེ་གནམ་གྲུ་གི་བརྙན་ཐུང་དུ་བཟོ་དགོས་དེ་གཙོ་བོ་རྒྱུ་མཚན་ནི་ཨ་ནི། མི་ད་འགྲུལ་པ་འགྲོ་མཁན་ཚོ་ལ་ཡང་ནི་ཅིག་ཊ་རན་སིཊ་དེ་ཚོ་ལ་ཡང་ག་འདྲ་ག་འདྲ་དགོས་ཡོད་མེད་དང་དེ་སྐོར་ལ་ངས་ད་ང་རང་གི་ཕན་ཐོགས་ན་བསམ་དེ་འདྲ་ཞིག་བཟོས་ཡིན། འདི་དེ་འདྲ་འདྲ་བོ་ཅིག་ཨ་ནི་ད་རེས་འདི་འདྲ་བོ་ཅིག་ཨ་ནི་ངས་ཀྱི་ཨ་ནི་བརྙན་ཐུང་དེ་འདྲ་འདྲ་བོ་ཞིག་ད་རེས་དེ་ལ་མཚམས་བཞག་ཡ་ཡིན་བ། ཨ་ནི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རེས་ང་རང་གུས་པ་ཀརྨ་ལྷུན་གྲུབ་རྒྱ་གར་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚང་མ་ལ་ལྷན་རྒྱས་ངས་ཀྱི་ཨ་ནི་བརྙན་ཐུང་ལྟ་མཁན་གྲོགས་པོ་ཚང་མ་ལ་ཡང་། ཨ་ནི་གང་མགྱོགས་མྱུར་དུ་ནས་ཨ་ནི་མུ་མཐུད་ནས་བརྙན་ཐུང་བཟོ་གི་ཡིན། ཐུགས་རྗེ་ཆེ། ཨོ་ཁེ།